སྨན་ནང་ལ་ག་རེ་ག་རེ་འགྲོ་གི་ཡོད་པ་ཚང་མ་རེད་འདུག་ལ། ད་གསེར་དངུལ་ཟངས་ལྕགས་མུ་ཏིག་དང་དེ་ནི་ཚང་མ་ཅིག་འདུག་ལ། སྨན་ནང་ལ་འགྲོ་ཡ་གི་ཅ་ལག་རིགས་དེ་རེད་ལ། གཤག་བཅོས་དང་ཡང་ གཤག་བཅོས་རེད་ལ། ལག་ཆ་རོ། ལག་ཆ་རོ་རེད་ལ་ད་ཅིག་ད་དེང་སང་དེང་སང་ཇམ་ཇི་ར་མང་པོ་ཡོད། གཅིག་པ་གཅིག་ཡ་ལ་ང་ཚོ་གི་ཡ། ཨ་ལ་ལ། ད་སྔ་མོ་དེ་ནི་བེད་སྤྱོད་བཏང་རེད་ལ། ཨ་ལ་ལ། ལ་འདི་རོ་བྱས་ནས་ད། ད་འདི་ཁོ་སྨན་རྩྭ་རོ། སྨན་རྩྭ་རེད། ཨ་ལ། སང་ཉིན་སྨན་བླ་ཧི་མ་ལ་ཅིག་སྨན་རྩྭ་དེ་ནི་ཁོ་ཚང་མ་ཨེ་ཡོད་ཕྱོགས་བཞི་ལ་འདུག་ཨ་ལ། ཕྱོགས་བཞི་ལ་ཨ་ལ། ཨེ་རོ་རེད་ད་དེ། དེ་ཡོ་ཀ་ཁ་རོ་རེད་ད་དེ་ཚོ་རེད་ཀ་ཁ་རོ། འདི་ལན་ཚྭ་ཅིག་འོར་ཏོ་བྱས། དེ་དེང་སང་མང་ཆེ་དེ་ལན་ཚྭ་དང་འོར་ཏོ་གི་ནི་དེ་ཡར་འགྲོ་གི་མ་རེད། ཐ་མ་ང་ཚོ་ཡིག་གཟུགས་སྣ་ཁ་མང་ཤོས་དེ་འོར་ཏོ་ནི་ཡར་འགྲོ་གི་མི་འདུག་ཨ། གཞན་ཡང་རྒྱ་ནག་ག་ཚོད་ཅིག་ཡོད་རེད་དེ་ཡིག་གཟུགས་སྣ་ཁ། ཨ་ལ་ལ། ད་ནི་ཁྱེད་རང་ཚོ་དེ་བོད་གཞུང་ལ་ཡོད་རེད་དེ་ཅིག་ཟེར་ན། ཨ་ལ་ལ། དེ་ཚོ་དེ་དང་པོ་ནི་སྨན་གྱི་དེབ་རྙིང་འདྲ་བོ་རེད་ད། སྨན་གྱི། སྨན་རྫས་དེ་སྨན་རྫས་གཉིས་ཀ་རེད་ད། སྨན་གྱི་དེབ་ད་དེ་ནི་ད་ནི་སྨན་གྱི་ཞིག་རེད་དེ་ཅིག་ངོ་མ་ག་ཅིག་རྙིང་པ་དེ་དཔེ་རྙིང་འདྲ་བོ་རེད་ད་ལ། ཨ་ལ་ལ། དེ་ཚང་མ་ཅིག་ང་ཚོ་ད་དེ་དང་དེ་ཚོ་རིགས་དེ་ཚང་མ་སྨན་ག་ཅིག་རེད་ལ། དེ་ད་དེ་ནི་དེ་རིག་གནས་ཀྱི་རེད་ད། ང་ཚོ་འདྲ་ལ་དེ་ཚོ་རིག་གནས་ཀྱི་ཅིག་དེ་ཚོ་ཚང་མ་སྨན་ག་ཅིག་རྩིས་ག་ཅིག་དེ་ནང་ལ་ཡོད་རེད་ད། ཨ་ལ་ལ། དེ་སྨན་ནང་ལ་ག་རེ་ག་རེ་འགྲོ་གི་ཡོད་པ་ཚང་མ་རེད་ད་ལ། ད་གསེར་དངུལ་ཟངས་ལྕགས་མུ་ཏིག་དང་དེ་ནི་ཚང་མ་ཅིག་འདུག་ཨ་ལ། སྨན་ནང་ལ་འགྲོ་ཡ་གི་ཅ་ལག་རིགས་དེ་རེད་ལ། དེ་འདི་ཚང་མ་ནི་སྨན་ནང་ལ་དེ། ཨོ་སྨན་ནང་ལ་འགྲོ་གི་ཡོད། སྨན་ནང་བཏགས་ཤོག་ར། མུ་ཏིག་20་ནང་སོ་སོ་ག་རེ་མུ་ཏིག་བླུགས་ཡོད་བླུགས་ཡོད་ར་འདི་ནང་ལ། དེ་ཚོ་རིགས་རེད་ལ། དེ་ད་དེ་ཚང་མ་དེ་རེད་ང་ཚོ། དེ་ལྕེ་གི་རིགས་སྔོན་མ་ནི་ཨོ་པ་རེ་ཤན་བྱས་ལ་ཡོད་ང་ཚོ་ད། ལྕེ་གི་རིགས་དེ་རེད་དེ། ང་ཚོ་སྲོལ་རྒྱུན་ག་ཅིག་ལྕེ་གི་རིགས་དེ་རེད། ཨ་ལ། དེ་འདྲ་བ་ཡིན་ཤེས་ན་དེ་འདྲ་བ་ཡོད་ཚང་མ་དེ་འོ་འདུག་ལྕེ་གི་རིགས་རེད་ལ། ཨ་ལ། གཤག་བཅོས་དང་ཡང་གཤག་བཅོས་རེད་ལ། ལག་ཆ་རོ། ལག་ཆ་རོ་རེད་ང་ཚོ་ཅིག་ད་དེང་སང་དེང་སང་ཇམ་ཇི་ར་མང་པོ་ཡོད། གཅིག་པ་གཅིག་ཡ་ལ་ང་ཚོ་གི་ཡ། ཨ་ལ་ལ། ད་སྔ་མོ་དེ་ནི་བེད་སྤྱོད་བཏང་རེད་ལ། ཨ་ལ་ལ། དེ་ཚང་མ་རེད། ཕ་གི་དེ་ཚོ་དེ་ང་ཚོ་ད། འདི་ར་དེ། འདི་ཚང་མ་ང་ཚོ་སྨན་དེ་འགྲོ་ཡ་དེ་ར། འདི་དུ་ང་ཚོ་རྒྱ་ཤེལ་དང་དེ་ཚོ་རིགས་དེ་རེད་ལ། དཔེར་ན་འདི་རྒྱབ་ཤེལ་དང་འདི། རྒྱ་ཤེལ་ཚོ་ང་ཚོ་ནམ་རྒྱུན་ཤེལ་དུ་དོ་རྒྱབ་ཤེལ་དང་དེ་ཚོ་ཚང་མ་རྩིས་ཀྱི་རེད་ད་དུ་རེད་ད། རྒྱ་ཤེལ་དང་སྤྱི་དང་གཏོར་མ་རྒྱ་བྱས། མཆོད་མེ་རྒྱ་བྱས། ཀླུ་རྒྱ་བྱས་དེ་མཆོད་མེ་རྒྱ་བྱས་གཏོར་མ་རྒྱ་བྱས་ཚྭ་རྒྱ་བྱས། ཚྭ་ཚྭ་རྒྱ་བྱས་གཅིག་གཉིས་གསུམ་བཞི་འདུག་ཨ། རྒྱ་བཞི་ལ་ཡོད་རེད། ཨ་ལ་ལ་ལ། རྒྱ་བཞི་མ་ཡིན་དངོས་གནས་ནི་རྒྱ་བཞི་རེད། རྒྱ་བཞི། རྒྱ་རྒྱ་བྱས་པ་བཞི་ཡོད་རེད་བ། རྒྱ་བཞི་རེད་དངོས་གནས་བྱས་ན། ད་དེ་པུར་གཏོར་མ་ལ་འགྲོ་ར། ཆོ་ག་བཏང་ཡོད་རེད་ལ་དེ་ཚོ་རེད་དེ། ཆོ་ག་བཏང་ཡོད་ད། འདི་རྩིས་ག་ཅིག་རེད་ད། འདི་དང་འདི་ཚང་མ་ཅིག་རྩིས་ནང་ལ་ས་གོ་དང་གནམ་གོ་དང་མང་པོ་ཅིག་བབས་ཀྱི་ཨ། ས་གོ་གནམ་གོ་དང་བདུན་ཟུར་དང་འདི་ཚོ་རིགས་དེ། ཨ་ལ་ལ་ལ་གོ་བ་དེ་ལོ་རྩིས་ནང་ལ་རྩིས་ནང་ལ་རྩིས་ག་ཅིག་ལྟོ་དེ་ཚོ་འདི་ཚོ་རིགས་རེད་ལ། ཨ་ལ་ལ། དེ་ག་དེ་གཉིས་ཀ། འདི་ཚང་མ་འདི་ཚང་མ། འདི་དང་འདི། དཔེར་ན་འདི། སྟོད་ནག་སྒོ་གསུམ་དང་འདྲ་བ་འདི་ཞུ་སྐད་ར་འདྲ་བ་རེད་ཡ། སྟོད་ནག་སྒོ་གསུམ་དང་ནི་སྒོ་སྐོར་ལ་གསུམ་ཡོད་དུ་མི་ཟེར། གཏོར་མ་གང་ལ་ཁོང་གི་ཐུགས་ཀྱི་ཡོད་པ་ཞིག་རེད། རྒྱ་མཚོ་ཇི་ལྟར་དང་འདི་གི་དངོས་གནས་ཀྱི་མདོ་དེ་ཚོ་ཡོད་ནི་མདོ་ཆེན་པོ་ཡོད་དེ་ཚོ་ཕ་གི་དེ་རེད། འདི་ག་ས་དེ་གི་དེ་བཞག་ནས་མི་ཟེར། ཨ་ལ་ལ། རྩིས་ནང་ལོག་གི་འདི་ཚང་མ་མདོ་དེ་ཚོ། འདི་གི་གཏོར་མ་ཁོ་རང་རང་ཚོ་དེ་བྱེད་འོ་ར་རྩིས་ནང་ལྟ་བ། རྩིས་ནང་ལོག་གི་རྩིས་ནང་ལ་དཔེར་ན་ང་ཚོ་ཁྱེད་རང་ས་གོ་ཁྱེད་དུ་ད་ལོ་ས་གོ་ཁྱེད་བཞག་དེ་ནས་ས་གོ་གོ་བཅུ་བཅུ་ཁ་གཅིག་གོ་དུ་ལ་གི་ལོག་ལ་ཕལ་ཆེར་ས་གོ་དེ་ཕ་གི་དེ་རེད། ཨ་ལ་ལ། འདི་རོ་ཨེ་དུ་བཟོ་ནི་ཁོ་རང་ཚོའི་ད་དོན་ཡང་དང་དེ་ཚོ་ཞིག་ཡོད་རེད་ལ། ཨ་ལ་ལ། འདི་རེད་ད་ས་གོ་རེད་ད་བདུན་ཟུར་གི་དེ་ཁྱེད་རང་ད་ལོ། བཀག་བདུན་ཟུར་རང་བཀག་རེད་ད། བདུན་ཟུར་བཀག་རེད་ཐུན་གསུམ་བཀག་རེད་ཞི་ཞི་གི་བཀག་རེད་བཀག་དང་བཀག་དང་གཅིག་པ་ར་དེ་ཡིན། ཨ་ནི་ང་ཚོ་ལོ་བཀག་དེ་ནི་སྣ་ཁ་གསུམ་བཞི་བཟོས་རེད། ད་ལྟ་ཁྱེད་རང་བདུན་ཟུར་ཁྱེད་དུ་བདུན་ཟུར་ཁྱེད་དུ་བདུན་ཟུར་གྱི་ཐོག་དེ་ཚོ་ཆོ་ག་བྱེད་ཡ་དང་གནམ་སྒོ་ཁྱེད་དུ་བར་དུ་དེ་ཚོ་ཁྱེད་བྱེད་ཡ་དང་ཨ་ཚོ་རེད། ད་ང་བྱེ་མ་ལོ་བཀག་རེད་ད། བཀག་དེ་སུ་དང་སུ་ཚོ་ལྟ་ཡོད་ཀྱང་མི་སྲིད། ཨ་ལ་ལ། འདི་ར་ནི་རྒྱ་ནག་གླང་རྩེ་རེད། སི་ཏུ་པཎ་ཆེན་གྱི་དེ་ངོ་མ་རྒྱ་ནག་ནས་དཔེ་ཞུ་དེ་བྱས་ནས་བསྐུར་གནང་གི་རེད་ར་ལ། རྒྱ་ནག་གི་གླང་རྩེ་དེ་ཡིན་དུས་དེ་ནས་ལྟ་དུ་ང་ཚོ་འདི་སྤྱི་བཏང་མི་གཅིག་དང་གླང་པོ་ཆེ་དྲུག་ཅིག་ཡོད་འདི་ཞིབ་མི་ཧ་གོ་མ་ཡིན་ནི་སྤྱི་བཏང་ཁོ་རང་གི་དཔེར་ན་ཁོ་ལག་པ་ལ་ག་རེ་འཁྱེར་ཤག་དེ་དྲུག་དེ་ཁ་ག་བ་གྱུར་འདུག་ཨ་ནི་ཁོ་གི་དེ་ལྷམ་གོག་ག་བ་འདུག་གཡས་ཕྱོགས་ལ་འདུག་ལྷམ་གོག་གཅིག་གོན་འདུག་གོན་མི་འདུག་ད་ལྟ་ཡོད་ལ་ཁོ་རང་ལ། གཅིག་ལྟ་དུས་ག་ལ་དགུའི་ནང་ལ་ང་ཚོ་སྔོན་མ་ཡིན་ནས་ད་ལོ་ལོ་ཏོག་དེ་ཚོ་ག་འདྲ་བྱུང་ས་རེད། འདི་རོ་གཅིག་ལྟ་ནས་ལོ་ཏོག་ག་འདྲ་བྱུང་ས་རེད་ཅེས་ནས་ཁོ་གི་ཅིག་ཚང་མ་ཅིག་བཤད་འདུག་ལ་ཚང་མ། ཁོ་ལ་འདི་ལྟ་ནས་ཁོ་རང་ལ་འདི་གཅིག་ལྟ་ནས་བཤད་འདུག་ཁོ་ང་གཡས་ཕྱོགས་དུ་ཡོད་འདུག་གཡོན་ཕྱོགས་ལ་འདུག་ལ་ནས་དཔེ་ལྟ་ཡོད་ལ་དེ་ལ་ད་ལྟ་གླང་ཚེ་ལ་རེད། འདི་ཁོ་རང་ལྟ་ནས་དེ་ཧ་གོ་གོ། འདི་གཅིག་ལ་ལྟ་ན་ང་ཚོ་ད་ལོ་དགུའི་ནང་ལ་དེ་ལོ་ཏོག་དེ་ཚོ་ག་འདྲ་བྱུང་ས་རེད་ད། ཞིང་པ་དེ་ཚོ་དམིགས་བསལ་སྟོན་ཐོག་དེ། སྟོན་ཐོག་དེ་ཚོ། ཞིང་པ་དེ་ཚོ་དམིགས་བསལ་རེད་ལ། ཞིང་པ་ལ་འོ་དེ་ལྟ་ཡི་འདུག་ཁོ་ཚོ་འདི་ལོ་དེ་ག་ལ་ཡོད་ཟེར་ཏེ། ག་འདྲ་བྱུང་ས་རེད་ད། འདི་གཅིག་པུ་ལྟ་ནས་ཀྱང་ཚང་མ་བཤད་ཡོད་ད། དེ་སི་ཏུ་པཎ་ཆེན་གྱི་རྒྱུད་ལ་ང་ཚོ་རིན་པོ་ཆེ་སྐུ་ཕྲེང་ད་ལྟ་12་རེད། སྐུ་ཕྲེང་བརྒྱད་པ་དེ་ད་དགུའི་ནང་ལ་སྐྱིད་ཤོད་ལ་རེད་ད། དེ་སྐབས་ཀྱི་མ་རེད་ད། སི་ཏུ་པཎ་ཆེན་གྱི་ད་ན་ང་ཚོ་ད་ན་སི་ཏུ་འགྲེལ་ཆེན་འདྲ་བོ་ད་བཀའ་བརྒྱུད་མིན་པ་རྙིང་མ་མིན་པའི་ས་སྐྱ་ཚང་མ་ང་ཚོ་ཁུངས་གཏུགས་ས་ཅིག་ཡོད་རེད། དེ་ང་ཚོ་གི་སི་ཏུ་འགྲེལ་ཆེན་ད་ནི་ཚང་མ་གི་སྦྱངས་པའི་རིག་གནས་ཅིག་རེད། སི་ཏུ་དེ་ག་ལ་སི་ཏུ་སྐུ་ཕྲེང་བརྒྱད་པ་དེ་རེད་ད། བདུན་ཟུར་གྱི་ཏོག་དེ་ཚོ་རེད་ད། བདུན་ཟུར་ད་ལོ་ཁྱེད་རང་བདུན་ཟུར་ཁྱེར་ཡོད། བདུན་ཟུར་རེད་བཀག་རེད། བདུན་ཟུར་ཁྱེར་ཡོད་ན་ཁྱེད་རང་ག་རེ་ག་རེ་བྱེད་དགོས་རེད། དེ་ཏོག་དེ་རེད་བ་དང་དེ་ནི་ཆོ་ག་འདོན་ཡོད་རེད། ང་ཚོ་དེ་སྤུ་གུ་ཞིག་ང་ཚོ་ལོ་3་3་7་དང་དེ་ཚོ་ལ་བཀག་ཐུབ་ཆ་རེད་རེད་ད། བཀག་དེ་ང་ཚོ་ད་12་དང་13་དང་དེ་ནས་12་12་ཡར་བར་དུ་འདི་ཆགས་ཡོད་ར་ལ། ད་ལོ་སློབ་གྲྭ་ག་རེ་ཤར་ཡོད་ན་འདི་སློབ་གྲྭ་གཅིག་པ་ཡིན་ཁྱེད་རང་ད་ལོ་དེ་ལོ་བཀག་དེ་རེད། འདི་མ་འདི་གི་བདུན་ཕྱོགས་ལ་ཡོད་ན་ཁྱེད་རང་བདུན་ཡོད་ན་དེ་ནས་ཁུར་ད་དཔེ་ད་འདི་སྐྱེ་ཡོད་ན་ཨེ་ནས་བདུན་གཅིག་ལ་ཁྱི་ཡོད་ན་བདུན་ཟུར་རེད། ཨེ་ནས་ཐུན་གསུམ་ཡོད་རེད། བཞི་བཞི་སྐྱེ་ཡོད་ན་བཀག་བཞི་ཡོད་རེད། འདི་ལྟ་བུའི་སང་ཉིན་སྨན་བླ་གི་ཞིང་ཁམས་ཀྱི་དཔེ་མཚོན་འདྲ་བ་ཅིག་བཞག་ཡོད་ད། ཅི་སྨན་ནང་དུ་གཡས་ཕྱོགས་ལ་ཁོ་ལ་ག་རེ་ཚ་བ་གི་སྨན་དང་གཡོན་ཕྱོགས་ལ་དེ་དྲོད་ག་རེ་ཅིག་མང་པོ་འདུག་ཁོ་རང་གི་ཞིང་ཁམས་ལ་སངས་རྒྱས་སྨན་རྣམས་དེ་བསྡད་བཞུགས་ར། དེ་གི་དེ་གཡས་ཕྱོགས་ལ་དེ་ཡོད་པ་དེ་དེ་གཡོན་ཕྱོགས་ལ་མེད་པ་དེ་དེ་གཡོན་ཕྱོགས་ལ་ཡོད་པ་དེ་ནི་མང་པོ་གསུངས་འདུག་ད། ཚ་བ་གི་སྨན་དེ་ལ་ཡོད་རེད་ད་འོ་དང་། ནི་དེ་བསིལ་གྱི་སྨན་དེ་ཕྱོགས་ལ་ཡོད་རེད་ལ་འདི་རོ་བྱས་ནས་ད། ད་དེ་པར་སྨན་རྩྭ་རོ། སྨན་རྩྭ་རེད། སང་ཉིན་སྨན་བླ་དཀྱིལ་མ་ལ་ཅིག་སྨན་རྩྭ་དེ་ནི་ཁོ་ཚང་མ་གཡས་གཡོན་ཕྱོགས་བཞི་ལ་འདུག་ལ། ཕྱོགས་བཞི་ལ་ལ། ས་བདག་འཁྲུག་བཅོས་ལ་མདོ་དེ་འདི་རེད། ས་བདག་འཁྲུག་བཅོས་ས་བདག་འཁྲུག་བཅོས་ལ་ང་ཚོ་ས་བདག་ཁོ་ན་འཁྲུག་དེ་རེད་པ་འདི་འདི་ཞིག་བཏང་གི་རེད། བཅོས་བཅོས་ག་ར་འདི་དང་། ཨ་ནི་འདི་རྩིས་ནང་ལ་ཁོ་རང་ལ་རྫས་ད་ལྟོ་བཏང་དུས་ག་ལ་རྫས་ག་རེ་ག་རེ་དགོས་དང་རྫས་ཀྱི་རིགས་འདི་རེད། ཨ་ལ་ལ། རྩིས་ག་ཅིག་རྫས་ཀྱི་རེད། བཅོས་རོགས་བཏང་ཞིག་ལ། རྩིས་ག་ཅིག་རྫས་རིགས་རེད། རྫས་ལ་ད་ཁོ་རང་ཚོ་འདི་ནང་གི་བླུ་ཡས་དང་མཁོ་ཡས་དང་དེ་ཚོ་རིགས་རེད། ཕ་གི་ལ་དགྲ་གཞོང་ན་ནི་ན་ཡིན་པ་ངས། ད་འདི་ས་གཞོང་རེད། ཕ་གི་འདི་དགྲ་གཞོང་རེད། ང་འདི་བསྟན་ཡིན་པ། དགྲ་གཞོང་འདི་འདི་ས་གཞོང་རེད། དེ་ལ་ང་ཚོ་ད་དུང་ནམ་མཁའ་ལ་སྐར་མ་དང་དེ་ཚོ་རིགས་ཅིག་རྩིས་རྒྱག་ཡོད་ར་ལ། ཨ་ལ་ལ་ལ། ཟ་མ་དང་བཅས་པ་དེ་ནང་ལ་དེ་ནས་བསྐོར་ཡོད་ར་ང་ཚོ། ཨ་ལ། ད་ལོ་དེ་ད་ལོ་ད་ཉི་ཟིན་འདུག་མི་འདུག་དང་། ཨ་ནི་ང་ཚོ་སྤྱི་དང་ཚེས་པ་དེ་ཚོ་ཡར་ཆུང་མ་ཆུང་བྱེད་ཀྱི་དང་། ང་ཚོ་དེ་རེ་རེ་བྱས་ནས་ཡར་རྩིས་རྒྱབ་ནས་དེ་ནས་སླེབས་ཡོད་མ་གཏོགས་ཨ་ནི་ང་རང་ཚོ་དེ་རིང་ཚེས་ཡག་པོ་མི་འདུག་བཅོམ་བྱས་འགྲོ་ཡོད་མ་གཏོགས། ཨ་ལ་ལ། འདི་པུ་ར་འདི་ནང་འདི་ཆུང་། ཨོ་འདི་ནང་ལ་ང་ཚོ་པ་ལ་སི་མའི་ནས་ཇི་རོ་བྱེད་ཀྱི་རེད་དེ། ཨ་ལ། ཨ་འདི་ལོ་རེད། འདི་ནང་ལ་ཨ་ནི་ཨ་ཏྲ་ཏོར་ང་ཚོ་ཨ་ནི་པ་ལ་སི་མའི་ནས་བྱས་ཡོད་ཁོ་རང་གི། ཨ་ལ་ལ། ཨ་ནི་ང་རང་ཚོ་ཚེས་པ་15་འདི་འདི་ཆེ། ཨོ་འདི་འདི་རེ་རེ་བྱས་ནས་ག་འདི་རྩིས་རྒྱག་ཡོད། འདི་ཚོའི་རིགས་དེ་སྒྲ་གཅན་འཁོར་ལོ་རེད་དོ། སྒྲ་གཅན་འཁོར་ལོ་དང་འདི་ཚོའི་རིགས་རེད། པ་ཀའི་ས་བདག་ཐམས་ཅད་འཁོར་ལོ་དང་འདི་ཚོའི་རིགས་རེད། དེ་ང་ཚོ་ཕྱོགས་བཞི་ནས་དང་། རྒྱུད་ལུགས་ལ་ནི་ད་ན་རྒྱུད་ལུགས་ཀྱི་སྒྲ་གཅན་འཁོར་ལོ་དེ་རེད། དམིགས་བསལ་རེད་དེ། ཕལ་ཆེར་སྒྲ་གཅན་འཁོར་ལོ་དེ་ལ་ལྟ་ནས་ནི་ཁྱེད་རང་གི་ངོ་མ་ཡང་ནི་རྒྱལ་པོ་དང་དེ་ཚོ་རིགས་ཀྱི་དམག་ཅིག་རྒྱག་པའི་སྐབས་ལ་ཁོ་རང་ཚོ་དེ་ན་ལྟོ་དེ་ལ་ཅིག་ལྟ་ཡོད་ཟེར། ཕྱོགས་དང་དེ་ཚོ་རིགས་དེ། ཨ་ལ་ལ། ཕྱོགས་ལྟ་ཡ་དང་། གལ་སྲིད་ཁྱེད་རང་ག་ཚོད་ནས་ག་ཚོད་སྟོབས་ཆེན་པོ་ཡོད་ན། ང་སྟོབས་ཆུང་ཆུང་ཤུགས་ཞེ་དྲག་མེད་ན་ཡང་ང་གཉིས་ལ་འཛིང་དགོས་ཡོད་ན། ངས་སྒྲ་གཅན་འཁོར་ལོ་ཡག་པོ་ཅིག་བལྟ། སྐར་མ་གཟའ་སྐར་མ་བལྟ། དུས་ཚོད་བལྟ་ར། ངས་ཅིག་ཁྱེད་རང་མཉམ་དུ་དེ་ནས་ཕྱོགས་ཅིག་བལྟ་ནས་ཁྱེད་རང་གཉིས་འཛིང་གི་ར། བརྒྱ་ཆ་100་ཁྱེད་རང་ཕམ་གི་རེད་ལབ་ཡིན་ལ། ཨ་ལ་ལ། ད་འདི་པར་ཁོ་རང་ཚོ་འདི་ན་ལྟ་བ། འདི་ན་ལ་ཁོ་རང་ཚོ་རྩེ་ཡོང་བཀོད་ཡ་ཡོད་རེད། ཨ་ལ་ལ། ཁྱེད་རང་གིས་དུས་ཚོད་ལབ་ན། ངས་ཁྱེད་རང་ལ་ཕྱོགས་ལབ་ཀྱི་རེད། ཕྱོགས་དེ་ནས་ཁྱེད་རང་གིས་དམག་རྒྱག་པ་དེ། ཕར་རྒྱུག་ཕར་ཕྱོགས་ཟེར། ཨ་ལ་ལ། ད་དེང་སང་འདི་ཚོ་དམག་དེ་རྒྱབ་སྲོལ་ཡོད་མ་རེད། ཡིན་ན་དེང་སང་ང་ཚོ་གཏོར་མ་འཕང་གི་འདུག་གཏོར་མ་དེ་ནས་མེ་བྲལ་རོགས་ཅིག་ཡོད་ཨང་། འདི་སྐབས་ལ་ང་ཚོ་འདི་བླ་མ་དེ་ཕྱོགས་ག་བར་བཞུགས་དགོས་རེད། ག་བར་ཕྱོགས་ནས་བྱེད་དགོས་རེད་འདི་ལབ་ཀྱི་རེད། ཨ་ལ། ཁྱེད་རང་གིས་ཕྱོགས་ང་ཕྱོགས་གཡས་ཕྱོགས་ནས་གཏོར་མ་མར་འཕང་གི་ཡིན་ལབ་ན། ཁྱེད་རང་ངས་དེ་ནས་དུས་ཚོད་འདི་ག་ལ་ལབ་ཀྱི་རེད། ཨ་ལ་ལ། ཁྱེད་རང་གིས་དེ་ནས་ དེ་ཚོ་ལབ་སོང་ན་ངས་ཕྱོགས་ལབ་གི་རེད། ཁྱོད་ཕྱོགས་འདི་ཕྱོགས་ནས་བྱས་ནས་དེ་ག་ལས་ཤོག་ལབ་ནས། ཨ་ལ་ལ་ལ། སྒྲ་གཅན་འཁོར་ལོ་རེད། ང་ཚོ་འདི་ཡང་དམིགས་བསལ་འདི། འོ་འདི་ཡང་ད་ཁོ་ལོག་འགྲོ་སོང་། རེད། འདི་ང་ཚོ་དམིགས་བསལ་འདི་ག་ཅིག་རེད། འདི་དུས་འཁོར་རྒྱུད་ལུགས་ཀྱི་རེད། ཨ་ལ་ལ། དེང་སང་དཀའ་ལས་འདྲ་བོ་དེ་དང་བུམ་པ་དང་དེ་ཚོ་རིགས་དེ་ལ་ད་དཀའ་ལས་དེ་བཟོས་མ་ཐུབ་འདྲ་བོ་བྱས། ང་ཚོ་དེ་ཤེས་རབ་གླིང་པའི་བུམ་པ་རྣམ་ལྔ་ཚང་མ་བཟོས་ཡོད་རེད། དཔེར་ན་དཀྱིལ་མ་དེ་བཀྲ་ཤིས་གཏེར་བུམ་བྱས། དཔེར་ན་ཀླུ་བུམ་ནོར་བུམ་བྱས། ས་བུམ་བྱས། གཡང་བུམ་བྱས། དེ་ཚང་མ་གྲུབ་བཞག་ཡོད་རེད་ང་ཚོ་དེ། དང་པོ་ཡ་ཅིག་ཡ་ལྕགས་རྡོ་སྐབས་ལ་ཁོ་རང་དེ་ནས་རིམ་པ་མང་པོ་ཅིག་འགྲོ་ཡ་འདུག་ཨ་ལ་ལ། ད་གཟུངས་དང་ཁོ་རང་རྫས་དང་ཚང་མ་ཅིག་གྲུབ་བཞག་ཡོད་དེ་ཡང་། འདི་ནི་ཀྲོང་ང་རོ། ཀྲོང་ང་རོ་ལ་ལ། དེ་གི་ཀྲོང་བར་སྣང་འོག་དང་། སྣ་ཁ་མང་པོ་ཡོད་རེད་དེ། རྡོ་རྗེ་འགྲོ་འདུལ་གཟུངས་སྐོར་དང་། རིམ་གསུམ་ཕོ་མོ་དང་། རིམ་གསུམ་ཕོ་མོ་དེ་ཚོ་ཡང་ཕོ་གི་ལྟ་ཡ་དང་མོ་གི་ལྟ་ཁག་ཁག་ཡོད་རེད། ཨ་ལ་ལ། གཞན་ང་ཚོ་ཀྲོང་བ་དེ་ཚོ་དེ་སུས་ལྟ་ལྟ་ར་ལ། ཕོ་མོ་ལ་ནི་ཡོད་མ་འཇམ་དཔལ་དབྱངས་ཀྱི་ཀྲོང་བ་ཁྱེད་རང་ད་ནི་ད་ལོ་རྗེས་མ་བཀག་ལས་ལ་སོ། དེ་ནས་འདི་ཡག་པོ། ཨ་ལ་འཇམ་དཔལ་དབྱངས་ཀྱི། འཇམ་དཔལ་དབྱངས་ཀྱི་ཨོ། ལགས་སོ། བཀག་ཐོབ་ར་ལ། འདི་འདྲ་བའི་ང་ཚོ་ཁང་པ་བཟོ་དུས་སྐབས་ལ་ཕའུན་ཌེ་ཤན་ལབ་ཡ་རེད། བུམ་པ། དེང་སང་ཁང་པ་ཞིག་དང་པོ་ཅིག་བཟོ་བྱས་ལ་ཡང་ནང་མི་མ་ཆེན་པོ་མང་པོ་བྱས་ཡོད་དང་། དང་པོ་ས་ཐག་དེ་ཚོ་ང་ཚོ་ས་དེ་ས་ལོང་དེ་ཚོ་ཡག་པོ་མ་བྱས། དེ་ནས་ས་ཐག་དེ་ཚོ་འཁྲུག་དུས་འདི་གི་གནོད་པ་སྐྱེལ་དང་མང་པོ་ཡོད་ལ། ཕྱོགས་བཞི་མཚམས་བཞི་དཀྱིལ་མ་ལ་གཉིས་བླུགས་པ་རེད། ཨ་རེད། དཀྱིལ་ནས་བླུགས་སྟངས་དེ་དེ་ནས་རེད། འགྲོ་སྟངས་དེ། འདི་དེ་ས་ལ་བླུགས་ཨ་འདི་གི་ཕའུན་ཌེ་ཤན་དེ། ད་ང་ཚོ་ཁང་པ་ཡར་ལངས་ཆོག་སོང་། ཨ་ལ་ལ། ཁང་པ་ལངས་ཆོག་དེ་ལ་ས་ཆུ་བུམ་པ་ལས། ས་ཆུ་བུམ་ལ་ཡ་ཕན། ས་ཆུ་མང་ཆེ་བ་དེ་ཙམ་ཁོ་ཚོས་ས་ཆུ་བུམ་པ་ས་ཆུ་བུམ་པ་ལབ་ཡོད་ནོ། ཨ་ལ་ལ། ང་ཚོ་ཕ་ཡ་ད་ན་བཀྲ་ཤིས་གཏེར་བུམ་དང་། དེ་ཚོ་རེད་དེ་བུམ་པ་ཁ་ཤས་མཆོད་རྟེན་བཞེངས་དུས་སྐབས་ལ་ཡང་ཅི་མིན་ཅི་བླུགས་དགོས་རེད། ཕ་ཡི་དེ་ར། ཕ་གི་དེ་ཁ་ཤས་མཆོད་རྟེན་བཞེངས་དུས་སྐབས་བླུགས་དགོས་རེད། ཅེ་ནང་ལ་ཉར་ཆོག་གི་རེད། ཨ་ནི་ཀླུ་ཡོད་ས་ལ་ཀླུ་བུམ་བླུགས་ཆོག་གི་རེད། ཨ་ནི་ཁང་པ་འདྲ་བོ་ཟེར་ན་ཡང་དེ་ཚོ་ཀ་བ་འདྲ་བོ་ལས་ཡ་དང་ཁང་པ་ལས་ན་ཡང་ས་བུམ་དེ་བླུགས་ཆོག་གི་རེད། ཨ་ལ་ལ། དེ་ལྟར་འདི་སོ་སོ་གི་ཅིག་གལ་སྲིད་ཁང་པ་རྒྱག་ཡ་འགྲོ་ན་དེ་སོ་སོ་འདི་སོ་སོ་གོམ་པ་ལེན་ནས་སོ་སོ་གི་ས་དེ་ཁྱེར་ལོག་རེད། མར་ཁྱེར་བ་མ་རེད། དེ་ངོས་ནས་ནམ་ཕེབས་འགྲོ་འགྲིག་ར། འདི་ཕྱོགས་ག་བ་བླུག་གི་རེད། དེ་ནི་འདོན་ཆ་ཉུང་ཉུང་ཅིག་ཡོད་རེད། ཨ་ལ་ལ། དེ་འདོན་ནས་ཁྱེད་རང་ཚོ་འདི་བླུག་ཡ་རེད་ལ། ཨ་ལ། ཅི་ད་ང་ཚོ་ཁོ་རང་དེ་བླ་མ་གདན་ཞུ་དགོས་ན་དེ་ནི་བླ་མ་དེ་གི་དང་པོ་བཀྲ་ཤིས་བརྩེགས་པ་འདྲ་བ་དང་མང་པོ་འདོན་ཅིག་འདོན་ར། ང་ཚོ་ཡག་ག་ཡག་ག་ཅིག་འདོན། བཀྲ་ཤིས་བརྩེགས་པ་འདྲ་བ་ཅིག་ང་ཚོ་བཀྲ་ཤིས་པ་ཅིག་མང་པོ་ཅིག་འདོན། འདི་ནས་གཞི་ནས་བླུག་ཡ་ཡོད་རེད། ཨ་ལ། ང་ཚོ་འདི་དམིགས་བསལ་མེད་ན་ཡང་ད་ཁྱེད་རང་ཚོ་ག་ལ་ཡོད་ནས་ང་རང་ཚོ་གི་བཀྲ་ཤིས་བརྩེགས་པ་ཅིག་ཆུང་ཆུང་འདོན་ཆོག་གི་ར། ཉུང་ཉུང་ཅིག་མ་དེ་ཡོད་མ་རེད། འདི་འདོན། འདི་ཡིན་ན་ང་རང་ཚོ་བླུག་ཨ་ནི་ཁོ་རང་གི་འདོན་ཆ་འདི་ཟེར་འདི་ཉུང་ཉུང་ཅིག་མ་དེ་ཡོད་མ་རེད། འདི་འདོན། ཨ་ལ། འགྲིག་འགྲོ་གི་རེད། འདི་ར་བ་ནི་ལོ་ནག་གི་དམིགས་བསལ་ད་ལོ། ང་ཚོ་ལོ་ནག་གི་ནི་ཁོ་རང་ལོ་ནག་གི་ཆེད་དུ་རེད། ད་ལོ་ད་ལོ། ད་ལོ་ལོ་ནག་འདི་གི་ཆོ་ག་ད་ལོ་ཆང་ས་རྒྱབ་ཡོད་ན་འདི་གི་ད་ཆོ་ག་འདྲ་བ་ར་ལ། ཨ་ལ་ལ། ཆང་ས་འདྲ་བ་རྒྱབ་ནས་དེ་ནི་ཚ་ཚ་ཅིག་ཨེ་ནས་བཞག་ནས་ཁོ་རང་དེབ་ལ་ནང་འགྲེལ་བཤད་ཅིག་བྲིས་བཞག་ཡོད་ཐོག་མ་བཞིན། ཨ་ལ་ལ། ཅི་ད་ང་ཚོ་སྨེ་བ་གཉིས་ནག་ཡོད་གིན། མི་ཡི་སྟག་སྤྲེལ་ཕག་སྤྲེལ་གང་ཞིག་ལ་ཡིན་ན་སྟག་སྨེ་བ་གཉིས་ནག་ཡོད་ན། ནང་མི་མ་འཆམ་ཡ་དང་ཁོ་རང་ལ་ཡང་དེ་ནས་དེ་མ་བདེ་ཅིག་བར་ཆད་དཔེ་མང་པོ་འབྱུང་གི་ས་རེད། ནང་མི་དང་ཁ་བྲལ་འགྲོ་ཡ་མང་པོ་འབྱུང་གི་ས་རེད། ཨ་ལ། ད་དེའི་གི་དམིགས་བསལ་ཆོ་ག་འདྲ་བ་རེད་ལ་དེ། དེ་གི་ཆོ་ག་ཆོ་ག་དེ་ཡང་འགྲིག་འགྲོ་གི་རེད། འདི་རེད་བ། ད་ང་ཚོ་ད་ལྟ་སྨེ་བ་གཉིས་ནག་དེ་ཚོ་སྲུང་འཁོར་ཡང་ལྟ་ཡ་ཅིག་ཡོད་ང་ཚོ་ལ། ཨ་ལ། དམིགས་བསལ་བཟོས་ཡོད་ད་ལོ། ལོ་ནག་གི་སྲུང་འཁོར་ལྟ་ཆོག་གི་རེད། འདི་ར་ང་ཚོ་དཔལ་སྤུངས་ཀྱི་ལོ་ཐོ། ལོ་ཐོ་ང་ཚོ་ལོ་ཐོ་དེ་འདི་རེད། ང་ཚོ་གི་འདི་ཤེས་རབ་གླིང་གི་ལོ་ཐོ། ཅི་ན་ལོ་ཐོ་དེ་ངོ་མ་སི་ཏུ་པཎ་ཆེན་ནས་བརྒྱུད་པ་ནས་ཡོད་ས་རེད། ང་ཚོ་བར་ག་དེ་ང་ཚོ་ད་བོད་ཡིག་དེ་འདྲ་ཞུ་ན་དེ་མང་པོ་བསྟན་ཡོད་ས་མ་རེད་ལ། ཡང་2000་ནས་འགོ་བཙུགས་ཤག 2000་ནས་འགོ་བཙུགས་ད་ནས་པ་བསྟན་དེ་རེད། ཨ་ལ་ལ། 2025་བར་བསྟན་ནོ། འདི་དམིགས་བསལ་ང་ཚོ་དཔལ་སྤུངས་ཀྱི་རྒྱུད་ལུགས་ལོ་ཐོ་རེད། འདོད་དགུ་རྒྱུད་ཀྱི་ལུགས་ལོ་ཐོ་དེ་རེད་ལ། ང་ཚོ་ཕ་བོད་གཞུང་ལ་ཡོད་པ་དེ། ཕུག་ལུགས་ལ་ཡོད་ར། ང་ཚོ་ཕུག་ལུགས་ལ་ཡོད་ར། ལོ་ཐོ་དེ་འདི་རྒྱུད་ལུགས་རེད། འདི་ལོ་ཐོ་པོ་ད་རང་བཟོ་རེད། ཤེས་རབ་ལ་རྩིས་སྐོར་དེ་བཟོ་གི་ཡོད་ར། ང་ཚོ་དེ། ཨ་ལ། ང་ཚོ་སྨན་རྩིས་ཁང་ནས་བཟོས་དེ་ཡོད་རེད། ཨ་ལ། འདི་དང་དེ་ནི་བོད་གཞུང་གི་ཏིས་མཚམས་མཚམས་ཏིས་ཏིས་ཁ་ཁ་ཤོར་རེད། ཁ་སང་བོད་གཞུང་ཁ་ཅིག་20་གནམ་གང་མི་འདུག་ར་ལ་ས། ང་ཚོ་གནམ་གང་འདུག་ང་རང་ཚོ། ཨ་ལ་བ་ཁ་སང་ལོ་གསར་དེ་ལ། ལོ་གསར་དེ་ལ་ཚེས་པ་2་དེ་མི་འདུག་འདི་ར་མཚམས་མཚམས་ཡར་མར་ཏིས་ཏིས་བྱུང་གི་རེད། ཨ་ལ། ཁྱད་པར་ཞིག་ཡོད་མ་རེད་ཟེར། ཡང་དང་ཁོ་ཚོ་གི་འགྲིག་འདུག་ང་ཚོ་གི་འགྲིག་ཡོད་རེད་ཅིག་གང་ལ་ཡོད་མ་ར། རེད། གཉིས་ཀ་ལ་གཅིག་པ་རེད་ར། ཁོ་རང་ཚོ་ཁོ་རང་ཚོ་འགྲིག་ཅིག་ང་ཚོ་ང་ཚོ་འགྲིག་ཡོད་ཀྱི་རེད། ང་ཚོ་གི་ད་ས་ག་ཟླ་བ་ལ་འཇལ་བ་ང་ཚོ། སྤྱིར་བཏང་ས་ག་ལ་ནི་སྐར་མ་ས་ག་ལ་ནི་ནམ་མཁའ་ལ་སྐར་མ་ས་ག་ཅིག་ཤར་གྱི་ཡོད་རེད། དེ་ང་ཚོ་ག་ཅིག་འདི་ནང་ལ་སྐར་མ་བོད་ཟླ་གསུམ་པ་ལ་ཤར་གྱི་ཡོད་རེད། ཨ་ལ་ལ། ང་ཚོ་གི་ས་ག་ཟླ་བ་དེ་བོད་ཟླ་གསུམ་པ་ཡིན་ལབ་ཀྱི་རེད། ང་ཚོ་ལོ་ཐོ་ནང་བོད་ཟླ་གསུམ་པ་གི་ཁོང་ཚོ་འགྲོ་འགྲོ་གི་རེད། ཨ་ནི་ང་ཚོ་ཕུག་ལུགས་འདི་ད་བོད་ཟླ་བཞི་པ་ལ་ས་ག་འདྲ་བ་བརྩི་གི་ཡོད། ང་ཚོ་ཤེས་རབ་གླིང་འདི་བོད་ཟླ་གསུམ་པ་ལ་བརྩི་འགྲོ་གི་རེད། ཨ་ལ། སྤྱིར་བཏང་ང་ཚོ་ལུགས་ ང་ཚོ་འདི་ལོ་ཐོ་དེ་ལ་སྐར་མ་ས་ག་དེ་རྩིས་འཁོར་དུས་སྐབས་ལ་ཏག་ཏག་བར་དུ་གསུམ་པ་ལ་ཤར་གྱི་ཡོད་རེད། དེ་ཡིན་དུས་སྐབས་ལ་ང་ཚོ་གསུམ་པ་ལ་རྩིས་འགྲོ་གི་རེད། ང་ཚོ་གི་ས་ག་ཟླ་བ་ལ་ནི་ང་ཚོ་གསུམ་པ་ལ་ཤར་ཡོད་ཀྱང་གསུམ་པ་རྩིས་འགྲོ་གི་རེད། ཁྱེད་རང་ཟླ་བ་གཅིག་སྔོན་ལ་ཡོད་རེད་ང་ཚོ་ཕལ་ཆེར་ས་ག་ཟླ་བ་དེ། ཁྱེད་རང་ས་ག་ཟླ་བ་ལ་ཤར་ཟེར་ཡོད་མ་རེད། མང་པོ་ཞིག་གིས་ད་དེ་ཚོ་དེ་ད་ང་ཚོ་རང་གསུམ་པ་ནས་རྩིས་འགྲོ་གི་རེད། གསུམ་པ་དེ་རེད། ང་ཚོ་ཕལ་ཆེར་ཁོང་ཚོ་བཞི་པ་དེ་ང་ཚོ་གསུམ་པ་རྩིས་འགྲོ། ཁྱེད་རང་ས་ག་ཟླ་བ་དེ་ལ་སྟོན་པ་གི་དེ་མང་པོ་ཞིག་ཡོད་ར། ང་ཚོ་སྐུ་མྱ་ངན་འདས་པ་དང་དེ་ཚོ་རིགས་ཡོད། དེ་ཚོ་རིགས་དེ་འདི་གི་རྩ་ཆེན་པོ་འདྲ་བརྩི་གི་ཡོད། བཅོམ་ལྡན་འདས་རེད། བཅོམ་ལྡན་འདས་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པ། ཁྱེད་རང་སྐུ་བལྟམས་པ་དེ་ཁོ་ཁྱེད་རང་བོད་ཟླ་བདུན་པ་ཡིན་ན་ཅིག་ཡིན་ས་ཡིན་བསམ་གྱི། གསུམ་པ་དེ་ལ་ཁེལ་གི་མ་རེད། ནས་ང་ཚོ་དུས་ཚོད་གསུམ་གསུམ་བརྩི་གི་རེད། ཅི་ནས་ཡིན་ན་ཡང་བརྩི་འགྲོ་གི་ར། ང་རང་ཚོ་གི་མྱ་ངན་ལས་འདས་པ་སངས་རྒྱས་པ་ཡང་གི་དེ་སྐུ་བལྟམས་པ་བརྩི་འགྲོ་གི་རེད། ཡིན་ན་བལྟམས་པ་དེ་ཏག་ཏག་དེ་ཡོད་མ་རེད། ང་ཚོ་གཉིས་ཀ་ཡིན་ན་ཡང་བརྩི་འགྲོ་གི་རེད། བརྩི་ཡ་དེ་མི་གི་ད། འདིའི་གནས་སྐབས་ལ་ང་ཚོ་གི་དེ་བོད་ཟླ་གསུམ་པ་ནང་ཁེལ་འདུག་ད། ཨ་ནི་སྤྱིར་བཏང་སངས་རྒྱས་པ་དང་དེ་ཚོ་རིགས་དེ་ང་ཚོ་གསུམ་པ་ནང་སླེབས་འགྲོ་གི་རེད། ཁོང་ཚོ་གི་བཞི་པ་ནང་སླེབས་ང་ཚོ་གསུམ་པ་ནང་སླེབས་འགྲོ་གི་རེད། ཟླ་བ་གཅིག་སྔོན། ཟླ་བ་གཅིག་ད་ང་ཚོ་ལུགས་འདི་ད་རྒྱ་གར་གཞུང་། རྒྱ་གར་གྱི་ང་ཚོ་ནང་པ་དེ་གི་གསུམ་པ་ལ་བརྩི་འགྲོ་གི་ད། རྒྱ་གར་ལ་གསུམ་པ་ལ་བརྩི་གི་རེད། རྒྱ་གར་གྱི་ཁྱེད་རང་རྒྱ་གར་དང་ཤྲི་ལང་ཀ་དང་འབར་མ་དང་ཐེག་དམན་དེ་ཚང་མ་བོད་ཟླ་གསུམ་པ་ནང་བརྩི་འགྲོ་གི་རེད། ང་ཚོ་གི་འདི་ཏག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 ་འདྲ་བོ་འདུག་ང་ཚོ་གི་འདི་འདི་ཕོག་གི་འདུག་ཡང་ང་ཚོ་ཡང་ང་རང་ཚོ་ཧི་མ་ལ་རི་རྒྱུད་དང་དེ་ཚོ་རིགས་དེ་ང་ཚོ་བོད་གཞུང་གི་ལོ་ཐོ་ལྟར་བོད་བཞི་པ་ལ་བརྩི་འགྲོ་གི་རེད་ཚང་མ། ང་ཚོ་གི་འདི་ཡང་ང་ཚོ་ལོ་ཐོ་འདི་ལས་ང་ཚོ་གི་ཡང་གསུམ་པ་ལ་འདུག་ང་ཚོ་དེ་དེ་ཁྱད་པར་ཤོར་ཡོད་དེ་ད། དེ་ས་གྲོང་། ཨ་ད་ད་ཁོང་ཚོ་གི་ཡིན་ལ་ཆོས་ཡོད་མ་རེད། ང་ཚོ་གི་ཡིན་ལ་ཡོད་མ་རེད། ཁྱེད་རང་ད་མ་ང་སུ་བརྩི་གི་ན་བརྩི་འགྲིག་རེད། ཁྱེད་རང་ཚོ་ཡིན་ན་དེ་ནི་བོད་ཟླ་གསུམ་པ་བརྩི་ན་འགྲིག་རེད། བཞི་པ་གཉིས་ཀ་བརྩི་བྱས་ན་འགྲིག་རེད་བ། ད་དེ་ཁྱད་པར་ཡོད་མ་རེད། ཁྱེད་རང་ང་ཚོ་ཡིན་ན་ཅིག་བརྟག་དཔྱད་འདྲ་བ་བཏང་ཆོག་གི་རེད། ཁྱེད་རང་ད་མ་ང་སུ་བརྩི་གི་འདུག་སྟོན་པ་ག་བ་ནས་བྱུང་རེད།